རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2151བོད་ཟླ་2པའི་ཚེས་25དང་སྤྱི་ཟླ་4པའི་ཚེས་4གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་ནས་ཐའེ་ཝན་གྱི་གོད་ཆག་ལ་ཐུགས་གསོའི་གསུང་འཕྲིན་རེ་བསྩལ་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དུ་ས་འགུལ་གྱི་རང་བྱུང་གོད་ཆག་བྱུང་བར་ཐའེ་ཝན་གྱི་སྲིད་འཛིན་མཆོག་ལ་ཕྱག་བྲིས་བསྩལ་ཏེ། རང་བྱུང་གི་གོད་ཆག་འདིའི་ཁྲོད་གནོད་སྐྱོན་ཚབས་ཆེ་ཕོག་པར་ཐུགས་གསོ་མཛད་གནང་འདུག་དེ་ཡང་གསུང་འཕྲིན་གྱི་ནང་མགོན་པོ་མཆོག་གིས་ངོས་ནས་རང་བྱུང་གི་གོད་ཆག་འདིའི་ནང་རྐྱེན་འདས་སུ་འགྲོ་མཁན་རྣམས་ལ་བསྔོ་སྨོན་དང་གནོད་སྐྱོན་ཕོག་མཁན་ཚོར་སྨོན་ལམ་ཞུ་རྒྱུ་མ་ཟད། སྐུ་ཉིད་དང་གནོད་སྐྱོན་ཕོག་མཁན་ཚོར་སེམས་གསོ་ཞུ་རྒྱུ་ཡིན། སྐུ་ཉིད་ཀྱི་སྲིད་གཞུང་དང་འབྲེལ་ཡོད་ཚོགས་པ་ཁག་ནས་གནོད་སྐྱོན་ཕོག་མཁན་ཚོར་ངལ་སེལ་རོགས་སྐྱོར་གང་མགྱོགས་གནང་བཞིན་པར་བསྔགས་བརྗོད་ཞུ་ཞེས་བཀའ་སྩལ་གནང་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་ཐའེ་ཝན་གྱི་སྲིད་འཛིན་མཆོག་ལ་ཐུགས་གསོའི་ནང་ཁོང་ནས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སེམས་གསོ་ཞུས་པ་དང་སྦྲགས། ས་འགུལ་གྱི་ཚད་གཞི་མཐོ་ན་ཡང་གནོད་སྐྱོན་ཚབས་ཆེན་པོ་ཕོག་མེད་པའི་རེ་བ་ཡོད། གོད་ཆག་དེའི་ཁྲོད་རྐྱེན་འདས་སུ་འགྲོ་མཁན་དང་གནོད་སྐྱོན་ཕོག་མཁན་རྣམས་ལ་དམིགས་ཏེ་སྨོན་ལམ་འདེབས་ཀྱི་ཡོད་པ་ལ་སོགས་པ་ཁག་ཅིག་གསུངས་གནང་འདུག་ཐའེ་ཝན་གྱི་ཤར་ཕྱོགས་ཁུལ་དུ་ས་ཡོམ་འགུལ་ཚད་7.2ཅན་ཞིག་བརྒྱབ་སྟེ་མི་དགུ་ཙམ་གྱི་ཚེ་སྲོག་དང་གཞན་མང་པོར་གནོད་སྐྱོན་ཕོག་ཡོད་པ་མ་ཟད། མིའི་སྡོད་གནས་ཡང་མང་པོ་ཞིག་ལ་སྐྱོན་ཤོར་ཡོད་པ་རེད། ཡིན་ན་ཡང་མང་པོས་འགུལ་ཚད་འདི་ལྟ་བུའི་ས་ཡོམ་གྱི་ནང་མིའི་ཚེ་སྲོག་ཧ་ཅང་གི་ཉུང་ཉུང་ལས་ཤོར་མེད་པ་དེས་ཐའེ་ཝན་གྱི་ནང་རང་བྱུང་གི་གོད་ཆག་དང་ལྷག་པར་དུ་ས་ཡོམ་གྱི་ཐད་ལ་གྲ་སྒྲིག་ཧ་ཅང་ཡག་པོ་ཞིག་ཡོད་པ་མཚོན་གྱི་ཡོད་པའི་བསྔགས་བརྗོད་ཡང་ཞུ་བཞིན་པ་རེད་འདུག་དེ་ནི་ཐའེ་ཝན་གྱི་ནང་དེ་སྔ་ས་ཡོམ་གྱི་གོད་ཆག་བྱུང་ཟིན་ཡོད་པ་དང་། དེ་ཚོ་ནས་ཉམས་མྱོང་དང་སློབ་གསོ་ལེན་ཏེ་གྲ་སྒྲིག་དང་གདོང་ལེན་བྱེད་ཕྱོགས་ཀྱི་ཐད་ལ་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་པ་རེད། ཁུལ་དེར་ས་ཡོམ་བྱུང་མ་ཐག་སློབ་གྲྭ་ཞིག་ཛ་དྲག་གི་ཉེན་སྐྱོབ་ཁང་ཞིག་ཏུ་བསྐྲུན་ཡོད་པ་དང་། དེའི་ནང་རྨས་སྐྱོན་ཤོར་བ་དང་སྡོད་གནས་མེད་མཁན་མང་པོར་མཐུན་འགྱུར་གནང་བཞིན་པ་མ་ཟད། ཉེན་རྟོག་པ་དང་ས་གནས་གཞུང་ལ་སོགས་པ་མང་པོས་མཉམ་ལས་ཀྱིས་ཛ་དྲག་ལ་གདོང་ལེན་གནང་མུས་ཡིན་པ་རེད། ཐའེ་ཝན་འདི་བཞིན་ཊེག་ཊོ་ནིག་པི་ལེཊ་ཞེས་པའི་ས་གཞི་ཁག་གཉིས་མཐུད་པའི་མཚམས་ཤིག་གི་སྟེང་ཆགས་ཡོད་པ་དང་། དེས་རྐྱེན་པས་ཁུལ་དེར་ས་ཡོམ་གྱི་འཇིགས་པ་ནི་དུས་རྒྱུན་དུ་ནས་ཡོད་པ་དང་། རྒྱལ་ཁབ་ཀྱི་ནང་མང་ཚོགས་ཀྱི་ཁྲོད་སུའང་ལོ་ལྟར་ཆར་ཅན་ཟླ་བ་9པའི་ནང་གོད་ཆག་ལ་རང་སྐྱོབ་དང་གདོང་ལེན་གྱི་སྦྱོང་བརྡར་བྱེད་མུས་ཡིན་པ་རེད། ཡང་དེ་རིང་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་ཨི་ཟི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རྣམ་གཉིས་ཞལ་པར་བརྒྱུད་དེ་བཀའ་མོལ་གནང་འཆར་ཡོད་པའི་སྐོར་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་ཨི་ཟི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རྣམ་གཉིས་ཞལ་པར་བརྒྱུད་དེ་ད་ལྟ་ཨི་ཟི་རེལ་དང་ཧ་མཱས་གཉིས་ཀྱི་དོན་རྐྱེན་གྱི་སྐོར་ལ་བཀའ་མོལ་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ཐེངས་འདིའི་མཇལ་ཕྱག་ནི་ཨི་ཟི་རེལ་གྱི་ཕྱོགས་ནས་World Central Kitchen་ཞེས་པའི་འཛམ་གླིང་གི་ནང་གོད་ཆག་ཕོག་པ་རྣམས་ལ་ཁ་ལག་གི་རོགས་སྐྱོར་བྱེད་མཁན་ཞིག་ལ་གཏོར་རྒོལ་བྱས་ཏེ་མི་བདུན་རྐྱེན་ལམ་དུ་བཏང་བའི་རྗེས་སུ་བྱུང་བའི་དོན་རྐྱེན་ཞིག་ཆགས་ཀྱི་ཡོད་པ་རེད། ཐེངས་འདིའི་གཏོར་རྒོལ་དེས་ཨ་རིའི་སྲིད་འཛིན་མཆོག་བློ་ཕམ་བྱུང་ཡོད་ན་ཡང་། གཞི་རྩའི་ཨ་མི་རི་ཀའི་དཀྱིལ་ཤར་གྱི་སྲིད་བྱུས་ལ་འགྱུར་བ་གཏོང་འཆར་མེད་པ་ཞིག་ཡིན་པ་རེད། མང་པོས་ཐེངས་འདིའི་བཀའ་མོལ་གྱི་སྐབས་སྲིད་འཛིན་མཆོག་ནས་པེ་ལེ་སི་ཐན་ཞི་བའི་མི་སེར་ཚོར་ཟས་དང་སྨན་སྦྱོར་ལ་སོགས་པའི་རོགས་སྐྱོར་གྱི་ལས་གཞི་མང་དུ་གཏོང་གི་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། ཨ་རིའི་གཞུང་ནས་ཀྱང་ཁུལ་དེའི་མི་མང་ཚོར་བཟའ་ཆས་དང་སྨན་ལ་སོགས་པ་གནམ་གྲུ་བརྒྱུད་དེ་མཁོ་སྤྲོད་བྱ་བཞིན་པ་རེད། གོད་ཆག་ཕོག་པའི་World Central Kitchen་གྱི་གཙོ་འཛིན་ཧོ་སེ་ཨན་དྲེས་མཆོག་ནས་ཨི་ཟི་རེལ་གྱི་ཕྱོགས་ནས་ཐེངས་འདིའི་གཏོར་རྒོལ་ནི་ཆེད་མངགས་དམིགས་ཏེ་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་ཞུས་གནང་འདུག་དེ་དང་ཕྱོགས་མཚུངས་འདས་པའི་རེས་གཟའ་ཟླ་བའི་ཉིན་ཕྱོགས་གཉིས་ཀྱི་ཆབ་སྲིད་མི་སྣ་ཁག་ཅིག་ནས་དྲ་རྒྱ་བརྒྱུད་དེ་ཨི་ཟི་རེལ་ནས་རིང་མིན་ཁུལ་དེར་ཆགས་པའི་ར་ཧྥ་གྲོང་ཁྱེར་གྱི་ནང་དུ་གཞི་རྒྱ་ཆེ་བའི་གཏོར་རྒོལ་ཞིག་བྱ་འཆར་ཡོད་པ་དེའི་སྐོར་གླེང་མོལ་ཞུས་ཡོད་པ་རེད་འདུག་ཁུལ་དེ་ནི་ད་བར་ཞི་བའི་མི་སེར་མང་པོས་ཉེན་གཡོལ་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་དང་། གལ་ཏེ་ཨི་ཟི་རེལ་གྱི་ཕྱོགས་ནས་གཏོར་རྒོལ་བྱས་པ་ཡིན་ན་མང་པོའི་ཚེ་སྲོག་ཤོར་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད། མཚམས་འདི་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། དེ་རིང་ཕྱི་ཟླ་4པའི་ཚེས་4ཉིན་ཤྲི་ལང་ཀ་ནས་གདན་ཞུ་གནང་བའི་བདག་ཅག་གི་སྟོན་པ་ཐུབ་པའི་དབང་པོའི་རིང་བསྲེལ་བྱིན་ཅན་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་དམ་གྱི་རྟེན་དུ་འབུལ་ལམ་ཞུས་པ་ལྟར། མགོན་པོ་གང་ཉིད་བཞུགས་སྒར་རྒྱལ་བའི་ཕོ་བྲང་གི་གཟིམ་སྒོར་རིང་བསྲེལ་སྤྱན་འདྲེན་དུ་ཆིབས་བསྒྱུར་གནང་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་ནས་བོད་དང་བལ་ཡུལ་གྱི་ཁུལ་དུ་ཆགས་པའི་འཛམ་གླིང་གི་གངས་རི་མཐོ་ཤོས་ཇོ་མོ་གླང་མའམ་Mount Everest་འདི་བཞིན་ཡུལ་སྐོར་སྤྲོ་འཆམ་པ་ཚོར་བོད་ཀྱི་ས་ཕྱོགས་ནས་འཛེགས་ཆོག་པའི་སྔོན་བརྡ་བཏང་ཡོད་པ་བརྒྱུད་ལམ་ཁག་གི་ནང་ཐོན་འདུག་དེ་ནི་ཕྱི་ལོ་2020ལོ་ནས་ཏོག་དབྱིབས་ནད་ཀྱི་གོད་ཆག་བྱུང་བ་ནས་བཟུང་ཐེངས་དང་པོར་མང་ཚོགས་ལ་སྒོ་ཕྱེ་གི་ཡོད་པ་རེད་འདུག་སྤྱིར་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་བལ་ཡུལ་བརྒྱུད་དེ་འཛེགས་ཀྱི་ཡོད་པ་དང་། ཕྱོགས་གཉིས་ནས་གངས་རིར་འཛེགས་མཁན་མང་པོ་ཡོད་པའི་རྐྱེན་གྱིས་ཁོར་ཡུག་ལ་ཡང་གནོད་འཚེ་ཆེན་པོ་ཞིག་སྐྱེལ་གྱི་ཡོད་པ་རེད། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཚོས་ཐོག་མ་རྒྱ་ནག་གི་ཐོངས་མཆན་དང་། དེ་ནས་བོད་ཁུལ་གྱི་ཐོངས་མཆན་གཞན་ཞིག་དགོས་ཀྱི་ཡོད་པ་རེད་འདུག་ཡང་ཟླ་འདིའི་ཚེས་8ཀྱི་ཉིན་མོར་ཨ་མི་རི་ཀ་དང་མེག་སི་ཀོའི་སྟེང་དུ་ཉི་མ་གཟའ་འཛིནའམ་Solar Eclipse་ཞེས་པ་དེ་འཁེལ་གྱི་ཡོད་པ་དང་། དེ་ནི་ཧ་ཅང་གི་འབྱུང་དཀའ་བའི་བྱ་གཞག་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། སྤྱིར་ལོ་རེའི་མཚམས་སུ་ཉི་འཛིན་དང་ཟླ་འཛིན་ཡོང་གི་ཡོད་ན་ཡང་། དེ་ཚོ་ཕལ་ཆེ་བ་རྒྱ་མཚོ་དང་ཤིང་ནགས་ཡོད་ས་མ་གཏོགས། ད་ལྟ་ལྟ་བུའི་མི་སྡོད་སའི་ས་ཁུལ་ལ་ཡོང་རྒྱུ་དཀའ་བ་ཞིག་ཆགས་ཀྱི་ཡོད་པ་རེད། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།